ཚང་མ་ལོ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ལ་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱོད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་། ཨ་ནི་རྙིང་པ་ཡིན་ན་ཁྱོད་རང་ཚོ་ལའིཀ་ཀོ་མེན་ཊི་ཤེར་བྱེད་རོགས་གནང་། དེ་རིང་ཆུ་ཚོད་3་པ་ལ་ང་ཀེ་རེ་ལ་འགྲོ་དགོས་ར། ཀེ་རེ་ལ་མིན་སི་ཀེ་རེ་ལ་ལ་འགྲོ་ཡ་ཆེད་དུ་དེ་རིང་མོ་ཊ་འགྲོ་དགོས་ཡོད་ར། ཨ་ནི་འོ་དེ་གི་ཏིས་ཉི་མ་ཁ་ཤས་ཤིག་ང་ཚུར་སླེབས་འགོར་གི་ར། འོ་དེ་ང་དེ་ལ་ཨམ་ཨེ་འདྲ་མང་པོ་བྱོས། ཅོ་ངེད་ཀྱི་ད་ལྟ་ཨམ་ཨེ་འདྲ་ད་ཁ་སང་ཉི་མ་ད་ཉིན་ལོ་ཉིན་ཨམ་སྟོན་རྒྱུ་ན་ཤི་ཡོད། ད་ལྟ་ཨམ་མང་པོ་བྱོས་ར། འོ་ཚང་མ་ད་ལྟ་སྟོན་འདི་ཆེ་བོ་བསམ་སི་ག་རེ་ཀོ་ར། འདི་ག་རེ་གཉའ་ནས་ཤ་འོ་བསམ་ས་ཚུར་སླེབས་ཤོག་པ་རིང་དེ་ལ་ཡོད། གཉའ་ནས་ཤ། ད་ལྟ་ག་རེ་སྤོ་མོ་མོ་ཚོ་འགྲམ་ལ་ཤ་འོ་བསམ་ས། གཙོ་བོ་དེ་ང་ད་ལྟ་ཨམ་ཀོ་ཡ་གི་རང་བཟོ་འདི་སྟོན་འོ་བསམ་ས། སྦལ་ཏིང་འདི། ད་འདི་སྦལ་ཏིང་ནང་ལོགས་ལ་ཨམ་ཅིག་བཀྱག་འོ་ར། ཡང་སྟོན་འོ་དེ། ཨམ་ཆེན་པོ་ཞུས་པའི་སྟོན། ཨམ་ཆེན་པོ་མང་པོ་འདུག་ཆུང་ཆུང་ཡང་མང་པོ་འདུག་ད་ནི་ཆེན་པོ་མ་ཆགས་རྒྱུ་རེད། སོ་ཨམ་ནང་ལོགས་ལ་ཧ་ལ་རེད། ཨམ་ཁྱོད་རང་ཚོ་ད་ཁ་ཤས་ཡོད་ཨ་ཅར་བཟོས་རེད། ཨམ་ཁ་ཤས་འདི་བྱས་ལ་རེད། གཉའ་ནས་ཟ་ཡ་ཆེད་དུ་བྱས། ཁ་ཤས་ས་ལ་ཌི་བཟོས་ཆེད་དུ་ཡོད། ཨོ་ཅུ་སི། ཨམ་ཚོ་ཡོད་ཆེན་པོ་རེད། མཐོང་འདི། ངའི་ལག་པ་དང་། ངའི་ལག་པ་དེ་གོ། ཡོད་ཆེན་པོ། ད་དེ་ཨམ་ཆེན་པོ་དེ་ཨིན་ཡ་ཤོར་ད་དེ། ཨུ། ཐིགས་པ་ཡོད། འདི་ཉི་མ་ང་ཨམ་བཀོག་དུས་ཡོད། ཀྱོག་ཙི་འདི་ནང་ལོགས་ལ་བྲིས་ཡོད་ཡ་ཁ་ཤས་ཀྱིས། འདི་ཆུང་ཆུང་རེད། ཆུང་ཆུང་བཟོ་ང་རྗེས་ལ་འདི་བྱས། ཀྱོག་ཙི་བྲིས་དོ་ཡ། འདི་ནང་ལོགས་ལ་དེ་ནས་ཆུ་རུ་ཐོན་རྒྱུ་དེ་ཡོད། ལག་པ་ཡག་པོ་ཞིག་བཀྲུ་ལ་ད། འོ་དེ་ང་ཁ་སང་ནས་ལག་པ་ཡག་པོ་ཞིག་བཀྲུས་དེ་ཡ། འོ་འདི་གཟབ་གཟབ་མ་བྱས་ན་ག་རེ་ག་རེ་ཞིག་ལ་ཞིག་ད་གི་འདི་ཀོ་མེན་ཊི་སེག་ཤན་དོ། འདི་ག་རེ་མ་ཟེར་འདི་ག་རེ་ཅིག་ལ་ཞིག་འདི་ཡ། ཨ་ཅེ་པ་ཅིག་ཡག་པོ་མ་རེད་ཞིག་ད་འོ་འདི་ཡ། བཀྲུས་འོ་འདི་ཡ། ཨམ་ཡ་ཡག་པོ་ཞིག་བཀྲུས་འོ་འདུག་ད་ན་ཞིམ་པས། སི་སི་ལག་པ་ཡག་པོ་ཞིག་བཀྲུ་རེད་ད་ས། འོ་དེ། ཨམ་ཆེན་པོ་དེ་ཚོ་ཉར་ར། ཆུང་བ་དེ་ཚོ། ཨམ་དེ་ས་ལ་ཌི་དང་། ཨ་ཅར་བཟོས་ལ་བེད་སྤྱོད་བྱས་ཏེ། དེ་ནང་ལོགས་ཧོ་དེ་དེ་ཉོ་ར་ཆེན་པོ་ཞིག་སོང་སྟེ། དེ་ལ་ཡོད་ཆེན་པོ་དེ་ནང་ལོགས་ལ། ཁ་སང་དེ་ལ་སྤྲེའུ་ཨེ་འདྲ་མང་པོ་སླེབས་ས་ཡ། ཡང་སྤྲེའུ་ཁ་ཤས་ཅིག་གིས་བཀྱགས་ནས་ཨམ་རྐུ་མ་བརྒྱབ། འདི་སྔོན་ལ་ངས་ཨམ་ཁ་ཤས་ཅིག་བཀོག་ཡོད་ད་ར། འོ་དེ་ཚོ་བསྙལ་ཕྱིན་ད་ར། ཡང་ཆུ་ལོག་ལ་འགྲོ་བ་ཁེ་ས་གྲམ་པ་བྱས་ར། ཨམ་སེར་པོ་ཆགས་ཤི་ར། ཡང་ཏིས་རུལ་འདུག་ཡོ། འོ་དེ་ངས་ག་རེ། ཆུ་ལོག་དེ་བཞག་ཡིན་པ། སྤྲེའུ་དེ་ཚོ་ཟ་འགྲོ་ཕྱིན་ཡོད། འོ་དེ་བཞག་ཨམ་ས་ག་འདི་གང་དེ། ཁོ་ཆེན་པོ་ནི་ན་ན། ད་འདི་ཨེ་འདྲ་བཞིན་ཀོ་ཡ་ཁེན་རེ་ཤོ། གདོང་པ་ལ་མ་ཐུག་རེ་ཊ་རའི་ཞུས་ད་ད། ཨའི། མཛུ་མཐེ་བོ་གཉིས་ཀ་ལ་ཨེ་འདྲ་ལངས་ཡོད་དེ། ཨ་ཏིས་ཡོད་ར། གང་དེར་ཤིང་སྡོང་ལ་ཏིས་ཨེ་འདྲ་རྫ་ཡ་ཡོད། ཏིས་ག་ཅིན་ཞིག་ལ་ན་ཡ། གང་དེར་སྦྲུལ་རུ་འཐམ་ནས་བསྡད་ཡོད་མ་རེད་བསམ་གི་འདུག་ཧི་ཅི། ཤིང་། སྦྲུལ་རུ་འཐམ་བསྡད་ཡོད་མ་རེད་བསམ་གི་འདུག་དེ་བ་ལ་སྦྲུལ་ཡང་། ཨོ་ཟེར་ཏེ་ཨ་མ་དེ་ལ་ཆེན་པོ་མང་པོ། ཨ་མ་འདི་གང་ཚ་བུ་འདྲ་མོ། ཨ་ཡ། འབུ་འདྲ་མ་ར་ནི་ཟབ་ཟ་ཡོད་ཆུ་དེ། འབུ་འདྲ་མ་དཔེ་ཚ་བོ་ཤོད། ཨ་དེ་བ་ལ་ཁ་ཤས་སོ་རྒྱག་ཤོད་ཁ་སང་། འོ་དེ་ཚ་བོ་དེ་ཡ། འོ་དེ་དེ་ཟབ་ཟ་ཆུ་དེ། དེ་གང་ཟ་འབུ་འདྲ་མ་རེད། འོ་དེ་བ་ཅིག་དེ་གང་ཟ། དེ་སྟོན་དང་ཀེམ་ར་སྟོན་དང་། དེ་འབུ་འདྲ་མ་སྟོན། ད། འབུ་འདྲ་མ་ཞུས། དེ་ལ། དེ། དེ་གང་ཟ་འབུ་འདྲ་མ་འགྲོ་དེ་དེ། འབུ་འདྲ་མ་ཞུས་ཀྱང་། འོ་དེ་ཆེ། ནང་ཤིང་སྡོང་ལ་མ་ཁེལ་ནས་ཡོད། འབུ་འདྲ་མ། མ་ཁེལ་ནས། ཀོ་བསམ་ས། མ་ཁེལ་ནས། ད་འདི་གང་། དེ་ལ་ཅིག་འདུག་ཧུ། དེ་ལ་ཅིག་འདུག་དེ་ལ་ཅིག་འདུག་ཡ། འདི་ཁྱི་དེ་སུ་ཁྱི་ཡིན་ན་ཧ་མ་ཤེས། ཡོད་པེ་ལེ་སོ་ད། སྙིང་རྗེ་ཞིག་སྙིང་རྗེ། ཏི་ཏི་ཉ་ལིར་ཏུ། ཉ་དུ། སུ་ཁྱི་ན་གང་ཤོ། ཐུ་ར། བེད་ཁོར་མ་ཉ་ནི་ཏི། པང་མ་ཛ་ལེ་ཏི། ད་ནི་ཁ། ཨམ་དེ་དོ། ཨམ་དེ་ཚང་མ་ལུང་ཤ། ད་དུང་ཨམ་ཆེན་པོ་ཁ་ཤས་ཤིག་ཤིག་བརྐོ་བ་ན། ཨམ། དེ་ཚོ་ཡང་དེ་ཆུང་ཆུང་རེད་ཤག་ཤག་ཆེན་པོ་ད་འདུག་ད་ཡང་དེ་ལས་ཆེ་ཆེ་དོ། འོ་དེ་གི། དེ་ལ་འདི་ཡག་པོ་དང་། འདི་འདི་ཆེན་པོ་རེད་འདུག་ཡང་། ཨ་ནི། འདི་འགྲིག་ས་རེད། བརྐོ་ན་དེ་ཚོ་གསུམ། བརྐོ་ན་འགྲིག་ཤག་ཧེ་མི་འདུག་ཡ། ཨོ་ད་འདི་གམ་ཆི་ཤ་ཡ་རོ། འདི་གམ་ད་སེ། ད་དེ་འདུག་སེ་ཡོ། ད་སེ་འདི། འདི་ནང་ལོགས་ལ། ད་རྩྭ་བླུགས་སོང་སེ། དེ་ནས་རྩྭ་བླུགས་ནས་ད་བ་རང་ཉ་ཤ་ཡ་རོ། ད་གོ་ཡོ། ང་རང་ལ་འདི་ཡོད་མ་རེད་ག་རེ། ཨ་ཇུ་བ་ཇི་ས་རྩ་ཡོད་མེད་ཨ། ཨ་འོ་འདི་མོ་མོ་ཡི་དང་ན་འགྲོ་ཡ་ཡོད། ལ་ག་འདི་འདི་སོ་ཡ་ད། ཡ་རྒྱ་རོང་མོ་ཨེ་འདི་འགྲོ་འདི་རྒྱ་རོང་མོ་འདི་ལ་འདི་ཕིན་ཐུབ་སོང་། ང་ལ་ལག་པ་གཉིས་ཀྱིས་གདོང་སུ་ལག་པ་གཉིས་ཀྱིས་གློད་འགྲོ་གི། རྒྱ་རྒྱ། ཨ་འདི་མོ་མོ་ཡི་དང་རེད། འདི་བོང་ཌི་ཤི་མཐོང་རེད། འདི་བོང་ཌི་ཤི་ད། འདི་ནས་ད་མོ་མོ་ཡི་ས་རེད། མོ་མོ་ཡི་ས་རེད། འདི་བ་ཟི་འདུག་བ་ཇུ། འདི་བ་ཇུ་འདི་འདི། དུས་གང་བ་ཇུ། སུག་ལ་ལེ། ལོ་དུས་གང་བ་དེ་ནས་བ་སུ་འདི་ཞིག་ལོ་ཁྱོད་ཁ་ལག་བེད་སྤྱོད་བཏང་ཡིན་ད་ལོ་ཏིས་ཟིན། ཁྱོད་ཁ་ལག་ཏིས་བེད་སྤྱོད་བཏང་ཡིན་ད། ཨ་ཏིས་པོ་རོབ་ལེམ་ག་རེ་ཡོད་དྲན་པ་གསོས་སོ་ཡ། ཨ་རྩ་ལ་ཏིས་ཨེ་ལར་ཇི་ཡོད་ཟབ་ར་ཡོད་རེད། དྲན་པ་འོར་རྗེས། ད་འདི་ཚ་སེ་རང་མགྱོགས་མགྱོགས་ལག་པ་བཀྲུ། དྲན་པ་གཟུགས་པོ་ང་ཚོ་ཟབ་ར་ཡོད་རེད། ད་དེ་ལ་འདི་བྱས་ཏེ། གློད་ཤིག་ནས་འགྲིག་ཤིག་གློད། ད་དེ་ལ་རྩྭ་རེ་རེ་བཀང་། རྩྭ་འདི་བཞག་ད་རྩྭ་བཞག་ས། ཨ་དེ་རྗེས་ལ། འདུག་འདུག་འདུག་ཆས་འདི་ཚོ། ལྗིད་ཁོག་ཆས་ཆས་འདི་ཚོ། ནང་ལོགས་ལ་བཞག་ཨང་དེ། འདུག་བཞག་དང་། ཨང་དེ་རྗེས་ལ། ཡང་རྩྭ་ཁ་ཤས་ཅིག་བཞག་ཨང་ཧོ། འདུག་ཆས་འདི་ཚོ། ལ་བཞག་ལ་བཞག་ལ་བཞག་ཨོ་འདི་ཆེན་པོ་འདུག་གར་ལྟ་ཞིག་འདི། ད་ཚོ་ཉི་མ་ངའི་གཉའ་སྐྱོ་ཞིག་དང་། འོ་དེ་ཟ་ཡིན་པ། ཞིམ་པོ་ཞིག་འདུག་ལེ། འོ་དེ་ད་ད་ད། ཨ་ཀེ་རེ་ལ་འགྲོ་ནས་ཚུར་ལི་ར། ཟ་ཆོག་ཆོག་འོ་དེ་ང་གཉའ་ཞིག་ཡིན་པ། ཡ་ད་ལ་མ་འདི་འགྲིག་ཤི་ད། འདུག་ཤ་ན་འགྲིག་ཤི། ཤ། འདི་གང་ས་དེ་ཅིག་སྟེང་། ཡ་ད། ཧ། འདི་རེད། ད་འདི་ཕར་ཁྱེར་འགྲོ་ཤི་ད། ཨ་ཡ། ཡ་ཡ་ཡ་ཡ། ཡོད། ཨ་ད་ལྟ་ཆུ་ཚོད་འདི་ག་ཕྱིན་པ་ག་རེ། མོ་ཊ་ཆུ་ཚོད་3པ་སླེབས་ཀྱི་རེད། ཕ་ལའིཊ་ཆུ་ཚོད་9པ་རེད། ད་ལྟ་ཆུ་ཚོད་7པ་རེད་ཅིག་རེད་ཤག་ད་ལྟ་ཆུ་ཚོད་7པ་འགྲོ་རེད་འདུག་ཨ་ནི་འོ་འདི་གི་ད་ལྟ་དང་པོ་ཉིད་ལ་དེ་ཨར་ཇུ་ནི་སླེབས་བྱུང་། འོ་དེ་པར་སལ་འགྲོ་སྟངས་འགྲོ་རེད། ཆུ་ཚོད་1་ཕྱེད་ལ་ཨར་ཇུ་ནི་འགྲོ་རེད། དེ་རིང་ འགྲོ་ཡ་ཉིན་མོ་ཞོགས་ཟས་མཉམ་དུ་བྲེལ་བ་ནི་མང་པོ་ལས་བ་མང་པོ། འོ་དེ་ཤ་ཚ་ཚ། ད་འདི་ནང་ལོགས་ཅི་རེད། དེ་མ་ལོགས་སུ་ཤ་ཚ་ཚ། འདི་འདི་འོང་ད། ཡོ་སྤྲོ་ལ། ནང་སྤྲོ་ལ་ཤ། ད་འདི་སྤྲོ་རུང་རེད་ཡོ། འོ་དེ་དེ་ཞིག་ཚོ་འགྲོ་ཡོད་རེད། ནང་སོ་ད་ཡོད་མ་རེད། ད་ཁྱོད་རང་ཅ་ལག་མོ་བ་ཚང་མ་དེ་ལ་ཤ་སྤྲོ་རུང་མ་ཡིན་ཡོ། ད་དེ་དེ་ལ་ཤ། ཨ་འདི། དེ་ཙི་ཙི་བརྗོད་ཆེད་དུ་ཤ་ཡིན་པ་རང་། ཨ་ཙང་ཙི་ཙི་གཅིག་ལས་ཤོ། ཙི་ཙི་དམ་དེ་བཅུ་དུམ་དུ། ཨེ་མིན་ན་ཁོ་གྲུང་རུ་འགྲོ་ཤ། ཨེ་མིན་ན་ཁོ་བྲོས་སེ་ཡིན་ད། འདུག་སེ་ལ་མཉམ་བཞག་ད། ཚུར་མ་སླེབས་བར་དུ་མཉམ་ནས་བཞག་ཨང་ཚུར་སླེབས་ས་ཡིན་ར། ཨ་ནི་ཁ་འདི་བྱས་ན་ཁ་རེ། ཨ་མི་ཚོ་སྤོ་མོ་མ་ཚང་མ་མཉམ་ས་ཡིན་ར། མ་ཟད་ང་ནང་འདི་མི་སྤོ་མོ་མོ་རུ་བཞག་ཡོད། ནང་འདི་སྤོ་མོ་མོ་རུ་བཞག་འདི་སྤོ་མོ་མོ་ཏོག་སུ་སེ་བྱས། ཨ་མི་འདི་འོ་ནི་རེད། དེ་ཞི་ཞལ་དེ། ཐུགས་ཤིག་བུ་རྗེ་རྒྱ་ནས་མི་མ་གཏོགས་ཐོན་འདུག་ད་ལྟ་གནམ་གཤིས་ཡག་པོ་འདུག་ཁ་སང་དེ་ཚ་བ་ཨོ་སི་ཀྲོ་སི་ད་ལྟ་གནམ་གཤིས་ཡག་རུ་ཡག་འགྲོ་འདུག་ཤི་ཅག་ང་ཚོ་ཞི་ལེ་རུ་ལེ་ཤོ་བ་རུ་ད་ཁ་རོ་ཡག་འགྲོ་བསམ་གི་འདུག་འོ་དེ་རེད་ཤག་ད་གཞན་པ་ད་ལྟ་འདི་ལ་མང་པོ་ལྷག་འདུག་ཡ། ཨ་ལྷག་རྒྱུ། ད་འོ་དེ་ཚོ་ཡ། འདི་བྱས་ད་རྗེས་ལ་བཟོས། དེ། འདི་ལ་འདི་དང་ཉེ་རིང་དང་འདི་ནང་འཛུལ་ཏེ་ཨི་ཁང་། ད་ཐག་པ་ཆེ་ཤོས་ཨི་ཁང་ག་ཏ་ཤ། འོ་དེ་འདི་འདི། འོ་དེ་རེད་སོ། གཞན་པ་ཚོ་རྗེས་ལ་ཨ་ཅག་བེད་སྤྱོད་བཏང་ཡ་ད་ཡིན་ཚུལ་རེད། ཙམ་ཙམ་དེ་བ་རྒྱ་གི་མེད་འདི་ལི་དང་ལས་ཀ་ཞིང་ལི་དང་། ནང་ལོགས་ལ་འཛུལ་དེ་ར། ཁ་ཤས་ཁྱེར་འགྲོ་དེ། ཁ་སང་ཉིན་ནས་ཁ་ཤས་མཐོང་ཞོ། དེ་ནས་ཁྱེར་འགྲོ་འགྲོ་འགྲོ་ལོག་ཨམ་འདི་རེད་ཤི་ད། ད་ལྟ་ཁྱི་ནས་ཁ་མི་འདུག་ད་ཚང་མ་ཚ་སྐྱོ་འགྲོ་རེད་ཡ། སྒང་དེ་མ་སྒང་དེ་མ་ཏི་ཅིག་ཅིམ་ཀི་ཤི་ཤི། ཝ་ནི་ཝ་ནི་པར་རྒྱན། ཝ་ནི་ཀུ་ཏེ་དེ་ཤི་ད། འདི་ལྟར་ཨི་ག་འདུག་སྟོན་འདུག་ཨི་ག་ཡོད་ཆེན་པོ་ཞིག་འདི་ཅི་ལ་འདི་ཁེན་ཡོད་ཞིག་འདི་བཟོས་འདུག་བཟོས་ཤེས་ཀྱི་མེད། ལྷག་པ་ཉོས་མི་ཅི་ཞིག་ཨ་འདྲ་ཨ་ཞང་སྐད་ཞིག་དྲན། འོ་དེ་རེད་ཤག་ཨ་ནི། ད་ད་སང་ད་ཆུ་ཚོད་3་པ་ཟེར་བ་ཞིག་ལ་མོ་ཊ་ཡོད་ར། མོ་ཊ་ནས་ནག་པུར་བར་དུ་འགྲོ་འོས་ཆུ་ཚོད་3་པ་ལ་ར། ཨ་ནི་འོ་དེ་གི་དེ་ནས་ཨ་ནི་ཝི་ལོག་ཀོན་ཊི་ནིའུ་ཡོད་སོ་ད་ལོ་ཊེ་ཝལ་བྱས་ཡོད། ཊེ་ཝལ་ཝི་ལོག་ཁ་ཤས་ཤོད་འོ་དེ་བཟོས། ཨ་ཅེ་ལ་ཚུར་གཞིས་ཆགས་ལོག་ལི་ར། འོ་དེ་ཚ་ས་ཡོད་གཞིས་ཆགས་ལོག་ལེ། ལོག་ལེ་ནས་ཉི་མ་ཁ་ཤས་ཤིག་སྟེ། ཨ་ནི་ཕ་བདེ་སྐྱིད་ཕ་བེ་ལ་ཀོ་པི་ལ་མོ་ཉི་མ་10་འོང་སི་ལི་ད། འོ་བདེ་སྐྱིད་ཉི་མ་10་འོང་སི་ང་ཕ་མོ་ནམ་ཚོ་དུས་ཚོད་སི་པེན་བྱ་འགྲོ་ཡ་མ། འོ་དེ་ཤ་ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་འགྲོ་ཅིང་། ཁྱེད་རང་ཚོ་ལྕགས་པོ་བྱེད་ཁ་ལག་ལྕགས་པོ་ཚ་ཆུ་ལྕགས་པོ་བཏུང་། སབ་སི་ཀ་རའིབ་བྱེད་ན་སབ་སི་ཀ་རའིབ་བྱེད་ན་ལའིཀ་བྱེད་ན་ལའིཀ་བྱེད་ད་ད་ག་རང་ཡིན། བའི།